གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཉམས་སུ་ལེན་པ་ལ་ངས་ད་གིན་ཞུ་ཡག་གི་སྟོང་ཉིད་ཀྱི་ལྟ་བ་ཡོད་བསྡད་པ་ཅིག་གིས་ཨ་ནི་ལྷ་སྒོམ་ཡག་ཚད་ལྡན་བྱུང་གི་རེད་མ་གཏོགས། སྟོང་ཉིད་ཀྱི་ལྟ་བ་མེད་ན་ཨ་ནི་ལྷ་སྒོམ་ཡག་གི་སྒྲུབ་གཞི་རུ་ཁོ་རང་མེད་པ་ཆགས་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་སྟོང་ཉིད་ཀྱི་ལྟ་བ་དགོས་ཀྱི་ཡོད་རེད། ད་སྟོང་ཉིད་ཀྱི་ལྟ་བ་ལ་ཡ་རབ་ལ་དབུ་མའི་ལྟ་བ། མ་མཐའ་ཡིན་པའི་སེམས་ཙམ་པའི་ལྟ་བ། གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་ཟེར་ཡ་དེ་ད་མེད་ཐབས་མེད་པ་རེད། ཟེར་རྗེ་རིན་པོ་ཆེ་གིས་གསལ་པོ་གསུངས་འདུག་བ། གསང་སྔགས་ཀྱི་རྒྱ་གར་གྱི་ནི་གསང་སྔགས་ཀྱི་རྣལ་འབྱོར་པ་ཚད་ལྡན་དེ་ཚོའི་གྲས་ཀྱི་ནང་ལ་ཨེ་ནི་བདེ་སྟོང་སྦྱར་ཡག་གི་སྟོང་པ་ཉིད་ཨེ་ནི་རྣམ་རིག་པའི་ལྟ་བ་བྱས་ནས་བདེ་སྟོང་སྦྱར་ཡག་གསུངས་བཞག་ཨེ་ནི་མང་ཆེ་གཙོ་བོ་དེ་དབུ་མ་པའི་ལྟ་བ་རེད་དེ་ཡོད་རེད། གང་ཟག་གི་བདག་མེད་ཙམ་གྱི་ཨེ་ནི་ལྟ་བ་དང་ཨེ་ནི་བདེ་སྟོང་སྦྱར་ཡག་ཅིག་མི་འདུག་ས་དེ་འདྲ་ཡིན་དུས་ཙང་ནས་མ་མཐའ་ཨེ་ནི་སེམས་ཙམ་པའི་ལྟ་བ་ཡོད་བསྡད་པ་ཅིག་དགོས་ཀྱི་ཡོད་རེད། འོ་ན་སེམས་ཙམ་པའི་ལྟ་བ་དེ་གས་སྒྲིབ་གཉིས་སྤང་ཐུབ་ཀྱི་རེད་པས་ཟེར་ན་དེ་སྤང་ཐུབ་ཀྱི་མ་རེད། འོ་ན་སེམས་ཙམ་པའི་ལྟ་བ་འཛིན་མཁན་གྱི་རྣལ་འབྱོར་པ་དེ་ཨེ་ནི་སྒྲིབ་གཉིས་སྤོང་སྟངས་ག་འདྲ་རེད་ཟེར་ལབ་ན། དེ་ཕལ་ཆེར་པཎ་ཆེན་དཔལ་ལྡན་ཞིག་གསུངས་ཅིག་ན་ངས་དེ་མཐོང་སོང་། ད་བ་ས་དེ་མཇལ་མ་བྱུང་ཅིག་མཐོང་སོང་། དེ་ཡིན་དགོས་ཡ་ཅིག་རེད། རྫོགས་ཆེན་གྱི་གསུང་སྟངས་ལ་ཚུར་སྦྱར་ཡིན་ན་ཕལ་ཆེར་དེ་ཡིན་དགོས་ཡ་རེད། དཔེར་ན་རྫོགས་ཆེན་གྱི་ཨེ་ནི་རིག་པ་ངོ་སྤྲོད་ཚད་ལྡན་ཞིག་བྱུང་པ་ཡིན་ན། འཁོར་འདས་ཀྱི་ཆོས་ཐམས་ཅད་ལོ་རིག་པའི་ཅིག་རྩལ་ལས་ཤར་བསྡད་པ། རིག་པའི་རང་མདངས་ཡིན་པར་བྱེད་ཀྱི། དཔེར་ན་མྱང་འདས་སྐུ་བཞི་ལབ་ན་རིག་པའི་མདངས་ལ་ཤར་ཡོང་གི་ཡོད་རེད། རྩ་བ་དེ་འདྲ་ཡིན་དུས་ཙང་ནས་འཁོར་འདས་ཐམས་ཅད་ལོ་ཨེ་ནི་ཅིག་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་འཆར་སྣང་ཙམ་མཐོང་པ་ཡིན་ན། ཨེ་ནི་མིང་བརྡས་བཞག་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་མེད་པ། རི་མོ་ཡག་པོ་ཅིག་འཕྲོད་ཡོང་པ་ཡིན་ནའི་གཞི་མེད་རྩ་བྲལ་གྱི་གོ་བ་ཞིག་སླེབས་ཡོང་གི་ཡོད་པ་ཡིན་དུས་ཙང་ནས་དབུ་མའི་ལྟ་བ་དེ་རིག་པ་གཏན་ལ་ཕབ་པ་དེ་ཚད་ལྡན་བྱུང་ན་དབུ་མའི་ལྟ་བ་ཞིག་ཨེ་ནི་བདེ་བླག་ཏུ་རྙེད་ཡོང་གི་རེད་ཟེར་ཞིག་གསུང་གི་འདུག་བ། དེ་ཕལ་ཆེར་རེད་ཤག་འོ་པཎ་ཆེན་དཔལ་ལྡན་ཞིག་གསུང་དེ་ནང་ལོགས་ལ་ཡ། རྫོགས་རིམ་གྱི་ལུས་དབེན་ངག་དབེན། སེམས་དབེན་གྱི་རྟོགས་པ་སྐྱེས་པའི་མཚམས་ནས་ཨེ་ནི་སེམས་ཙམ་པའི་ལྟ་བ་འཛིན་མཁན་གྱི་རྫོགས་རིམ་པ་དེ་ཨེ་ནི་དབུ་མའི་ལྟ་བ་ལ་འཕོས་འགྲོ་གི་རེད། དེ་གསུངས་ཤག་དེ་ཕལ་ཆེར་ཡིན་ས་རེད། སེམས་ཀྱི་སྟོང་ཉིད་སྒང་ལ་བསམ་བློ་བཏང་ནས་ཨེ་ནི་ག་ལེ་ག་ལེ་དེའི་ཉམས་མྱོང་རུ་མངོན་དུ་གྱུར་ཡོང་དུས་རེད་རེད་བ། སྣང་མཆེད་ཐོབ་གསུམ་ཕར་འགགས་ནས། ད་ཨེ་ནི་སྟོང་པ་གསུམ་ཕར་འགགས་ནས། ཐམས་ཅད་སྟོང་པ་འོད་གསལ་ཆགས་ཡོང་དུས་ཙང་ནས་ང་ཟེར་ཡག་གི་མཛུབ་བཙུགས་ས་རྩ་བ་ནས་མི་འདུག་ག་ཀུན་གཞི་ལུང་མ་བསྟན་བསམ་བློ་བཏང་ཁྱོན་བསྡད་མི་འདུག་ག་རེད་བ། ཨེ་ནི་མཚན་གཞི་ཡིད་རྣམ་ཤེས་ཟེར་ཡག་ཅིག་བཞག་ཐུབ་ན་ཞེ་དྲག་ཁག་པོ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་ཁོ་ཉམས་མྱོང་གི་ཐོག་ནས་བདག་ཟེར་ཡག་འདི་མིང་ཙམ་བརྡ་ཙམ་ཡིན་པ་ཅིག་བློ་ལ་ཤར་ཐུབ་ཡག་ཅིག་ཕལ་ཆེར་ཡོང་གི་ཡོད་ས་རེད། ཨོ་དེ་འདྲ་གི་ད་ཨེ་ནི་ལྟ་བའི་གོ་སར་འཕོས་འགྲོ་བ་ཡིན་འདི་གསུངས་ཤག་དེ་ཕལ་ཆེར་ཡིན་ས་རེད།